བོད་མི་མང་སྤྱི་འཐུས་ཚོགས་གཞོན་མཆོག་གིས་ནིའུ་ཛི་ལན་ཡུལ་གྱི་སྲིད་བློན་གསར་པར་འཚམས་འདྲི་ཕུལ་བ། བོད་ཀྱི་ལྷོ་ཁའི་དགོན་པ་ཞིག་རའི་ཁྲོད་ནས་བོད་ཀྱི་ལོ་རྒྱུས་ལྡན་པའི་ལྡེབས་རིས་རྙེད་སོན་བྱུང་འདུག། རྒྱ་ནག་གི་དབང་ཆ་ཆེ་ཤོས་ཀྱི་དམར་ཤོག་ཚོགས་པའི་འགོ་ཁྲིད་གསར་པ་ཚོའི་མིང་ཐོ་གསལ་བསྒྲགས་བྱས་ཡོད་པ། དེ་རིང་བོད་རྒྱལ་ལོ་2144 རབ་གནས་མེ་བྱ་ལོའི་བོད་ཟླ་9་པའི་ཚེས་6་དང་། 2017་ལོའི་ཕྱི་ཟླ་10་པའི་ཚེས་26་རེས་གཟའ་ཕུར་བུ་རེད། གུས་མོ་རིག་ལྡན་སྒྲོལ་མས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་གི་གསར་འགྱུར་ཁག་རིམ་བཞིན་སྙན་སྒྲོན་ཞུ་གི་ཡིན། དབུས་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ནས་བཙན་བྱོལ་བོད་མི་ཚོའི་འཕྲོད་བསྟེན་གནས་སྟངས་ཡར་རྒྱས་གཏོང་ཐབས་ལ་དམིགས་པའི་སྨན་བཅོས་ལྟ་སྐྱོང་གི་ལས་གཞི་དེའི་ཕན་ཐོགས་སྐོར། ཁ་སང་ཕྱི་ཚེས་25་ནས་བཟུང་ཉིན་གྲངས་གསུམ་གྱི་ཟབ་སྦྱོང་དབུ་འཛུགས་གནང་ཡོད་ཅིང་། མཛད་སྒོའི་ཐོག་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་སྨན་བཅོས་ལྟ་སྐྱོང་གི་ལས་གཞི་དབུ་འཛུགས་གནང་ནས་ལོ་6་ཕྱིན་པའི་དུས་རིང་གི་ནང་བོད་མིའི་ཁྲོད་ཡིད་ཆེས་གནང་མཁན་དང་མཉམ་ཞུགས་གནང་མཁན་ཇེ་མང་དུ་འགྲོ་གི་ཡོད་པའི་སྐོར་གསུངས་བཞག། སྲིད་སྐྱོང་མཆོག་གིས་དབུས་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་བྱེད་པ་ཚོ་དང་། དམིགས་བཀར་སྨན་བཅོས་ལྟ་སྐྱོང་གི་ལས་གཞིའི་ཐོག་ལ་ཕྱག་ལས་གནང་མཁན་ལས་བྱེད་པ་ཚོར་གཞན་ཕན་གྱི་བསམ་པའི་ཀུན་སློང་བཟང་པོ་འཁྱེར་བའི་ཐོག་ནས་སྨན་བཅོས་ལྟ་སྐྱོང་གི་ལས་དོན་སྤུས་ཀ་དག་པོ་དང་མང་ཚོགས་ཀྱི་ཡིད་ཆེས་འཕེར་བའི་ལས་དོན་སྒྲུབ་དགོས་རྒྱུའི་འབོད་སྐུལ་གནང་བཞག། ད་ག་ནང་བཞིན་དབུས་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་མཆོག་གིས་ཀྱང་སྨན་བཅོས་ལྟ་སྐྱོང་གི་ལས་གཞི་དེ་ནི་ཚོང་དང་ཁེ་ཕན་བསྐྲུན་ཐབས་ཀྱི་ཆེད་དུ་དམིགས་པ་ཞིག་མ་ཡིན་པར། གཙོ་བོ་བོད་མི་ཚོའི་བདེ་ཐང་དང་འཕྲོད་བསྟེན་གྱི་གནས་སྟངས་ཡར་རྒྱས་གཏོང་རྒྱུར་དམིགས་པའི་ལས་གཞི་ཁོ་ན་ཡིན་པ་གསུངས་ཏེ། ལས་གཞི་དེར་རྒྱབ་སྐྱོར་གནང་མཁན་ཚོར་བསྔགས་བརྗོད་གནང་ཡོད་པ་རེད། ཐེངས་འདིའི་ཟབ་སྦྱོང་གི་ནང་རྒྱ་གར་ནང་གི་བོད་མིའི་གཞིས་ཆགས་ཁག་33་ནས་ཉུང་མཐར་སྨན་པ་དང་འབྲེལ་བ་ཡོད་པའི་ལས་བྱེད་པ་དང་སྨན་པ། འཕྲོད་བསྟེན་ལས་བྱེད་པ་སོགས་ཁྱོན་མི་གྲངས་48་མཉམ་ཞུགས་གནང་འདུག། བོད་མི་མང་སྤྱི་འཐུས་ལྷན་ཁང་གི་ཚོགས་གཙོ་གཞོན་པ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གིས་ལྕམ་སྐུ་ཇ་སིན་ཌ་ཨར་ཌེན་མཆོག་ནིའུ་ཛི་ལན་ཡུལ་གྱི་སྲིད་བློན་གསར་པར་འོས་འདེམས་བྱུང་བར་འཚམས་འཕྲིན་ཞིག་ཕུལ་གནང་འདུག་པའི་ནང་། ཁོང་གིས་ནིའུ་ཛི་ལན་ཡུལ་གྱི་མི་མང་གི་བདེ་དོན་ཆེད་ཕྱག་ལས་གང་ལེགས་གནང་བའི་ཡིད་ཆེས་དང་། ཁོང་གིས་ད་བར་བོད་མིའི་རྩ་དོན་གྱི་ཆེད་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞེས་གསུངས་བཞག། དེ་བཞིན་སྤྱི་འཐུས་ཚོགས་གཞོན་མཆོག་གི་གསུང་འཕྲིན་དེའི་ནང་། སྐུ་ཉིད་རྒྱལ་སྤྱིའི་གཞོན་ནུའི་སྤྱི་ཚོགས་རིང་ལུགས་མཐུན་གྲོགས་ཀྱི་ཚོགས་གཙོ་གནང་སྐབས་བོད་ཀྱི་གཞོན་ནུའི་དབུ་ཁྲིད་མང་པོ་དང་མཇལ་འཕྲད་གནང་སྟེ། བོད་ཀྱི་གནད་དོན་གླེང་སློང་གནང་ཡོད་པ་དང་། སྐུ་ཉིད་ནས་མུ་མཐུད་བོད་ཀྱི་གནད་དོན་ཐད་ཐུགས་ཁུར་བཞེས་པའི་རེ་བ་ཡོད་ཅེས་གསུངས་བཞག། So I believe that this will be a government of change. It will be a government that we can be proud of. ལྕམ་ཇ་སིན་ཌ་ཨར་ཌེན་མཆོག་ནི་ནིའུ་ཛི་ལན་ཡུལ་གྱི་ནང་བུད་མེད་སྲིད་བློན་ལ་འོས་འདེམས་བྱུང་བ་ཐེངས་གསུམ་པ་དེ་ཡིན་པ་མ་ཟད། ད་བར་གྱི་སྲིད་བློན་དགུང་ལོ་ཆུང་ཤོས་དེ་ཡང་ཆགས་ཀྱི་འདུག། We set ourselves a goal as a Labor Party that we would bring more women into our caucus. When we set that goal, we set it at 50%, and we came very close to achieving that this election. I'm proud of that. སྲིད་བློན་དུ་འོས་འདེམས་བྱུང་བའི་ལྕམ་ཇ་སིན་ཌ་ཨར་ཌེན་མཆོག་གིས་གོ་ལའི་ཁོར་ཡུག་སྲུང་སྐྱོབ་དང་སྤྱི་ཚོགས་ནང་འདྲ་མཉམ་མེད་པའི་དཀའ་ངལ། ད་ག་ནང་བཞིན་བུད་མེད་རྣམས་རང་གི་ཁྱིམ་ཚང་ནང་གཅིག་པོ་མ་ཡིན་པར་ལས་ཀ་བྱེད་ཡུལ་སོགས་ཀྱི་གནས་སྟངས་ཇེ་བཟང་དུ་གཏོང་རྒྱུའི་ཁས་ལེན་གནང་བ་དེས་དབུ་ཁྲིད་ཀྱི་འཆར་སྣང་དང་ཕུགས་རྒྱང་རིང་པོར་དགོངས་པ་གཏིང་ཟབ་བཞེས་མཁན་ཞིག་ཡིན་པར་ཚང་མས་ངོས་འཛིན་ཞུ་གི་འདུག། ཉིན་ཤས་གོང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་ཀྱང་ལྕམ་ཇ་སིན་ཌ་མཆོག་ལ་འཚམས་འདྲི་གནང་ཡོད་པ་རེད། ཕྱི་ཚེས་24་ཉིན་བཞུགས་སྒར་རྡ་རམ་ས་ལའི་གཉའ་ཁྲི་ཚོགས་ཁང་དུ། མ་དྷ་རཱས་གཙུག་ལག་སློབ་གྲྭའི་རྒྱ་ནག་གི་ཉམས་ཞིབ་བསྟི་གནས་ཁང་དང་བོད་ཀྱི་ཆབ་སྲིད་ཉམས་ཞིབ་བསྟི་གནས་ཁང་གཉིས་ཟུང་འབྲེལ་གྱི་ཐོག་ནས་བོད་དང་འབྲེལ་བའི་གཏམ་བཤད་ཚོགས་འདུ་ཞིག་གོ་སྒྲིག་གནང་འདུག། ཚོགས་འདུ་དེའི་བརྗོད་གཞི་ནི་བོད་ཀྱི་གནད་དོན་དེ་འཛམ་གླིང་སྤྱི་ཡོངས་ཀྱི་ཐུན་མོང་གི་འགན་ནམ་ཡང་ན་རྩོད་གཞིའི་གནད་དོན་རེད་དམ་ཞེས་པའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་མ་དྷ་རཱས་གཙུག་ལག་སློབ་གྲྭ་ཆེན་མོའི་ཆབ་སྲིད་དང་སྤྱི་དམངས་འཛིན་སྐྱོང་ཞིབ་འཇུག་ཚན་པའི་དབུ་འཛིན་རྒྱ་གར་སློབ་དཔོན་ར་མུ་མ་ནི་ཝ་ནན་རྣམ་གཉིས་ཀྱིས་གསུང་བཤད་གནང་འདུག། ད་རེས་ཀྱི་ལྷན་ཚོགས་དེའི་ཐོག་ནས་བོད་ཀྱི་ཆབ་སྲིད་ཉམས་ཞིབ་བསྟི་གནས་ཁང་དང་མ་དྷ་རཱས་གཙུག་ལག་སློབ་གྲྭ་ཆེན་མོའི་རྒྱ་ནག་སྐོར་གྱི་ཉམས་ཞིབ་བསྟི་གནས་ཁང་གཉིས་དབར་ཕན་ཚུན་གོ་དོན་ལེགས་རྟོགས་ཀྱི་གན་རྒྱ་ཐོག་མ་དེ་བཞག་གནང་ཡོད་པ་རེད། ལྷན་ཚོགས་དབུ་འབྱེད་ཀྱི་གསུང་བཤད་དེ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གནང་སྐབས། So now how do we articulate this? Because nationalism is quite unpopular nowadays, or is misunderstood or misinterpreted in many ways. It's associated more with right wing. དུས་ཀྱི་འཕོ་འགྱུར་ཆེན་པོ་འགྲོ་བཞིན་པའི་ད་ལྟའི་དུས་སྐབས་འདིར་འཛམ་གླིང་གི་ནང་ཆབ་སྲིད་ཀྱི་ཁ་ཕྱོགས་ལ་འགྱུར་བ་འགྲོ་བཞིན་པའི་སྐོར་གསུངས་ཏེ། རྒྱལ་ཁབ་མང་པོས་དེང་སང་རྒྱ་ནག་ལ་ཉེ་པོ་བྱ་རྒྱུའི་ཐབས་ཤེས་བྱེད་བཞིན་པས། འཛམ་གླིང་ནང་གི་ཆབ་སྲིད་ཀྱི་ཁ་ཕྱོགས་དེར་འགྱུར་བ་གཏོང་ཐབས་སུ། རྒྱ་གར་དང་བོད་གཉིས་ནང་པ་སངས་རྒྱས་པའི་རྗེས་འབྲང་གཅིག་གྱུར་ཡིན་པའི་ཐོག་ནས་འབད་བརྩོན་མཉམ་རུབ་བྱ་དགོས་གལ་ཆེ་ཡིན་པ་གསལ་སྟོན་གནང་བཞག། དེ་བཞིན་མ་དྲ་སི་གཙུག་ལག་སློབ་གྲྭ་ཆེན་མོའི་ཆབ་སྲིད་དང་སྤྱི་དམངས་འཛིན་སྐྱོང་ཞིབ་འཇུག་སྡེ་ཚན་གྱི་གཙོ་འཛིན་སློབ་དཔོན་ར་མུ་མ་ནི་ཝ་ནན་གྱིས། བོད་དེ་རང་བཙན་གཙང་མའི་རྒྱལ་ཁབ་ཞིག་ཡིན་པ་དང་། དཔེ་མཚོན་དུ་ཤིམ་ལའི་མཐུན་གྲོས་ལུང་འདྲེན་གནང་སྟེ། བོད་རང་བཙན་རྒྱལ་ཁབ་ཞིག་མིན་པ་ཡིན་ན། སྐབས་དེ་དུས་ཤིམ་ལའི་མཐུན་གྲོས་ཀྱི་ཐོག་མིང་རྟགས་བཀོད་ཀྱི་མ་རེད་ཅེས་གསུངས་བཞག། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་བོད་ཀྱི་བརྙན་འཕྲིན་ཚན་པས་བཙན་བྱོལ་ནང་གི་བོད་མིའི་གློག་བརྙན་བཟོ་ལས་པ་རྣམས་ཀྱི་སྒྱུ་རྩལ་གོང་འཕེལ་གཏོང་ཆེད། ཧིན་སྒོར་འབུམ་གསུམ་རེའི་མ་དངུལ་གནང་རྒྱུ་འདི་ལོ་ཕྱི་ཟླ་5་པའི་ཚེས་ཤར་ལ་གསལ་བསྒྲགས་གནང་བ་བཞིན། ཁ་སང་ཕྱི་ཚེས་25་ཉིན་ཕྱི་དྲིལ་བོད་ཀྱི་བརྙན་འཕྲིན་ཚན་པས་ཕྱི་ལོ་2017་ལོའི་གློག་བརྙན་མ་དངུལ་གནང་ཡུལ་འདེམས་སྒྲུག་བྱུང་བ་རྣམས་ལ་གློག་བརྙན་བཟོ་ལས་མ་དངུལ་ཧིན་སྒོར་འབུམ་གསུམ་རེ་གསོལ་རས་གནང་འདུག། དྲིལ་བསྒྲགས་དྲུང་ཆེ་ཤར་གླིང་བསྟན་འཛིན་ཟླ་སྒྲོན་ལགས་ཀྱིས་ཕྱི་དྲིལ་བོད་ཀྱི་བརྙན་འཕྲིན་ཚན་པས་2017་ལོའི་གློག་བརྙན་མ་དངུལ་གནང་དགོས་པའི་རྒྱུ་མཚན་ནི། བཙན་བྱོལ་ནང་རྣམ་དཔྱོད་བེད་སྤྱོད་བཏང་བའི་ཐོག་ནས་གློག་བརྙན་བཟོ་སྒྲིག་གནང་མཁན་དང་། བཟོས་གནང་རྒྱུའི་འདོད་བློ་ཡོད་མཁན། དེ་བཞིན་གློག་བརྙན་བཟོ་སྒྲིག་སྦྱོང་བརྡར་གནང་མཁན་བཅས་ལ་དཔལ་འབྱོར་གྱི་རྒྱབ་རྟེན་གནང་བའི་ཐོག་ནས། སོ་སོའི་ལས་འཆར་ཡོངས་རྫོགས་དངོས་སུ་ལག་བསྟར་ཐུབ་རྒྱུའི་ཆེད་གསལ་བསྒྲགས་དེ་གནང་ཡོད་པའི་སྐོར་གསུངས་པའི་རྗེས་སུ། དྲིལ་བསྒྲགས་བརྙན་འཕྲིན་ཚན་པའི་འགན་འཛིན་རྣམ་རྒྱལ་ཚེ་དབང་ལགས་ཀྱིས། ཐུབ་བསྟན་བསོད་ནམས་རྡོ་རྗེ་ལགས་དང་སྐལ་བཟང་འཇིགས་མེད་ལགས། འཇམ་དཔལ་ཤེས་རབ་ལགས་བཅས་སུ་ཕྱི་དྲིལ་བོད་ཀྱི་བརྙན་འཕྲིན་ཚན་པས་2017་ལོའི་གློག་བརྙན་མ་དངུལ་ཕུལ་སའི་ནང་འདེམས་སྒྲུག་བྱུང་བའི་གསལ་བསྒྲགས་གནང་སྟེ། དཔལ་ལྡན་སྲིད་སྐྱོང་མཆོག་གིས་ཁོང་རྣམ་པར་མ་དངུལ་ཧིན་སྒོར་འབུམ་གསུམ་རེ་གནང་འདུག། སྲིད་སྐྱོང་མཆོག་གིས་ད་རེས་ཐོག་མར་སྙན་ཞུ་ཕུལ་མཁན་མི་12་བྱུང་ཡོད་པ་དང་། དངོས་སུ་ཆ་ཤས་ལེན་མཁན་དྲུག་ལས་བྱུང་མེད་པའི་ནང་ནས་གསོལ་རས་ཐོབ་གནང་མཁན་གསུམ་བྱུང་ཡོད་པ་དང་། ལོ་རྗེས་མར་དེ་ལས་མང་བ་ཡོང་བའི་རེ་བ་ཡོད་ཅེས་གསུངས་བཞག། ལས་གཞི་དེ་འདི་ལོ་2017་ནས་བཟུང་ལོ་ལྟར་གནང་ཡ་རེད་འདུག། ཡང་བོད་ནང་གི་གནས་ཚུལ་ཅིག་ཞུ་རྒྱུར། བོད་ཀྱི་ལྷོ་ཁའི་དགོན་པ་ཞིག་རལ་གྱི་ཁྲོད་ནས་ལོ་ངོ་800་ལྷག་ཕྱིན་པའི་བོད་ཀྱི་ལོ་རྒྱུས་ལྡན་པའི་ལྡེབས་རིས་རྙེད་སོན་བྱུང་བཞག། ཤིན་ཧྭ་གསར་ལས་ཁང་གིས་གནས་ཚུལ་སྤེལ་བར་གཞིགས་ན། ལྷོ་ཁའི་ཁུལ་གྱི་བོད་དགོན་ཞིག་རོའི་ནང་ནས་རྗེ་བཙུན་སྒྲོལ་མ་དང་། ཀུན་ཏུ་བཟང་པོ། སྤྱན་རས་གཟིགས་སོགས་ཀྱི་ལྡེབས་རིས་རྒྱ་ཁྱོན་མི་ཊར་གྲུ་བཞི་མ་20་ཙམ་ཡོད་པ་ཞིག་རྙེད་སོན་བྱུང་འདུག། ལྷོ་ཁ་རིག་གནས་དང་དངོས་རྫས་ལས་ཁང་གི་འགན་འཛིན་བྱམས་པ་ཚེ་རིང་ལགས་ཀྱིས། ལྡེབས་རིས་རྙེད་སོན་བྱུང་ཡུལ་དེ་ནི་ལྷོ་ཁའི་སྒོ་ལྷ་ཁང་ཞེས་པའི་ནང་པའི་དགོན་པ་དེ་ཡིན་པ་དང་། བོད་ཀྱི་ལྷོ་ཕྱོགས་ལྷོ་ཁ་ས་གནས་དེ་ནི་བོད་མི་དང་བོད་ཀྱི་རིག་གཞུང་གི་འབྱུང་ཁུངས་ངོ་མ་དེ་ཡིན་ཞིང་། ལྷོ་ཁ་དེ་བཞིན་དེ་སྔའི་བཙན་པོའི་ཕོ་བྲང་དང་དགོན་པ་དང་པོ་ཆགས་ཡུལ་ཡང་ཡིན་པའི་སྐོར་འགྲེལ་བརྗོད་གནང་འདུག། ད་དུང་བྱམས་པ་ཚེ་རིང་ལགས་ཀྱིས། ལྷོ་ཁ་ཁུལ་ནས་དེའི་སྔོན་ལ་ཡང་གནའ་བོའི་ལྡེབས་རིས་ཁག་ཅིག་རྙེད་སོན་བྱུང་ཡོད་པ་དང་། ལྡེབས་རིས་མང་ཆེ་བ་ནི་དུས་རབས་17་རྗེས་ཀྱི་ཡིན་པ་དང་། ལྡེབས་རིས་གསར་ཤོས་དེ་ལོ་ངོ་400་ཕྱིན་ཡོད་ན་ཡང་། དུས་རབས་13་ནས་14་བའི་བར་གྱི་ལྡེབས་རིས་བོད་ནང་རྙེད་སོན་ཐུབ་རྒྱུ་ཧ་ཅང་གི་དཀོན་པོ་ཡིན་པ་དང་། ལྷོ་ཁ་ཁུལ་དུ་དགོན་པ་ཞིག་རལ་ས་སྟོང་དུ་ལུས་པ་རྒྱ་ཁྱོན་མི་ཊར་གྲུ་བཞི་མ་400་ཙམ་ཡོད་པ་དང་། ལྡེབས་རིས་ལོགས་ཀྱི་སྐུ་འདྲ་རྣམས་བདག་སྐྱོང་ལེགས་པོ་དང་གསལ་པོ་ཡོད་པའི་སྐོར་གསུངས་ཡོད་པ་ལས། དགོན་པ་དེ་དུས་རབས་ག་དུས་བཞེངས་སྐྲུན་ཞུས་ཡོད་མེད་ཁ་གསལ་མེད་པ་བྱམས་པ་ཚེ་རིང་ལགས་ཀྱིས་འགྲེལ་བརྗོད་གནང་བཞག། རྒྱ་ནག་གི་དབང་ཆ་ཆེ་ཤོས་ཀྱི་དམར་ཤོག་ཚོགས་པའི་འགོ་ཁྲིད་གསར་པ་ཚོའི་མིང་ཐོ་གསལ་བསྒྲགས་བྱས་ཡོད་ཀྱང་། སྲིད་འཛིན་ཞི་ཅིན་ཕིང་གིས་མ་འོངས་པའི་སྲིད་དབང་རྒྱུན་འཛིན་པ་མི་སྣ་སུ་གཅིག་བཞག་མེད་པའི་གནས་ཚུལ་ཐོན་འདུག། རྒྱ་ནག་དམར་ཤོག་ཚོགས་པའི་ཚོགས་ཆེན་ཐེངས་19་པའི་ཚང་འཛོམས་ཚོགས་ཆེན་ཐེངས་དང་པོ་ཕྱི་ཚེས་25་ཉིན་པེ་ཅིང་ནས་འཚོགས་ཏེ། སྐབས་གསར་པའི་རྒྱ་ནག་དབུས་གཞུང་གི་དབང་ཆ་ཆེ་ཤོས་ཀྱི་རྒྱུན་ལས་དཔོན་རིགས་ཚོའི་མི་སྣ་རྣམས་ཕྱིར་བསྒྲགས་བྱས་ཡོད་པ་དང་། དེ་དག་ནི་སྔོན་མའི་དབུས་ཆབ་སྲིད་རྒྱུན་ལས་རྙིང་པའི་ཁོངས་ནས་སྲིད་འཛིན་ཞི་ཅིན་ཕིང་དང་སྲིད་བློན་ལི་ཁེ་ཆང་གཉིས་རང་འཇགས་ལས། དེ་མིན་ལྔ་པོ་དེ་རྣམས་གསར་པ་ཡིན་ཞིང་། གནད་དོན་དབྱེ་ཞིབ་པས་ད་རེས་རྒྱ་ནག་གི་དབང་ཆ་ཆེས་ཆེ་ཤོས་ཀྱི་མི་སྣ་རྙིང་པ་ཞི་ཅིན་ཕིང་དང་ལི་ཁེ་ཆང་། དེ་མིན་གྱི་རྒྱུན་ལས་གསར་པ་ལྔ་ནི་ལོ་67་ཡིན་པའི་ལི་ཀྲེན་ཧུའུ་དང་། དཔལ་འབྱོར་མཁས་པ་ཝང་དབྱང་། ཝང་ཧུའུ་ཉིན། ཀྲུའུ་ལི་ཅི། ཧན་ཀྲང་བཅས་མི་བདུན་པོ་དེ་དག་ལོ་60འི་ནང་ཟིན་པ་ཤ་སྟག་ཡིན་པར་བལྟས་ན། ཞི་ཅིན་ཕིང་གིས་རང་ཉིད་ཀྱི་ཤུལ་འཛིན་པ་འཇོག་རྒྱུའི་འདོད་པ་མེད་པ་གསལ་པོ་ཡིན་པར་ངོས་འཛིན་གནང་གི་ཡོད་པ་རེད། གཞན་ཡང་གཟའ་མིག་དམར་གྱི་ཉིན་རྒྱ་ནག་གུང་ཁྲན་ཚོགས་པའི་དབུས་འཐུས་མི་ལྷན་ཁང་གི་འཐུས་མི་204་གསར་འདེམས་བྱས་ཡོད་པའི་ཁྲོད་བུད་མེད་གཉིས་ཏེ། བོད་རང་སྐྱོང་ལྗོངས་མི་དམངས་འཐུས་མི་ཚོགས་ཆེན་གྱི་ཚོགས་གཙོ་བློ་བཟང་རྒྱལ་མཚན་ལགས་དང་བོད་རང་སྐྱོང་ལྗོངས་སྲིད་གཞུང་གི་འགོ་ཁྲིད་ཆེ་དགྲ་ལྷ་ལགས་གཉིས་བདམས་བཞག། རྒྱ་ནག་དམར་ཤོག་ཚོགས་པའི་ཚོགས་ཆེན་19་པ་ཕྱི་ཚེས་24་ཉིན་མཇུག་བསྒྲིལ་ཏེ། ཚོགས་ཆེན་གྱི་ཐོག་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གིས་རྒྱ་ནག་གི་ཁྱད་ཆོས་ལྡན་པའི་དུས་རབས་གསར་པའི་སྤྱི་ཚོགས་རིང་ལུགས་ཞེས་པའི་བསམ་བློའི་དགོངས་དོན་དམར་ཤོག་ཚོགས་པའི་སྒྲིག་གཞིའི་ནང་བཅུག་རྒྱུའི་ཐག་གཅོད་བྱུང་ཡོད་པའི་སྐོར། འཆི་མེད་ལགས་ཀྱིས་ཕྱོགས་སྒྲིག་གནང་བའི་གནས་ཚུལ་ཞིབ་ཕྲ་དེ་གཟིགས་རོགས་གནང་། རྒྱ་ རྒྱ་ནག་དམར་ཤོག་ཚོགས་པའི་ཚོགས་ཆེན་ཐེངས་19པའི་ཚང་འཛོམས་གྲོས་ཚོགས་ཐེངས་དང་པོ་དེ་སྤྱི་ཚེས་25ཉིན་པེ་ཅིང་དུ་འཚོགས་ཏེ། སྐབས་གསར་པའི་རྒྱ་ནག་དབུས་ཆབ་སྲིད་ལྷན་ཁང་གི་རྒྱུན་ལས་དཔོན་རིགས་སམ། རྒྱ་ནག་གི་དབང་ཆའི་དཀྱིལ་འཁོར་གྱི་མི་སྣ་རྣམས་ཀྱི་མིང་ཐོ་ཕྱིར་བསྒྲགས་བྱས་ཡོད་ཅིང་། དེ་དག་ནི་སྔོན་མའི་དབུས་ཆབ་སྲིད་རྒྱུན་ལས་རྙིང་པ་ཞི་ཅིན་ཕིང་དང་ལི་ཁེ་ཆང་རང་འཇགས་གནས་མུས་ཐོག་དབུས་ཆབ་སྲིད་ལྷན་ཁང་གི་རྒྱུན་ལས་གསར་པ་ལྔ་ནི། ལི་ཀྲན་ཧྲུའུ་དང་། ཝང་དབྱང་། ཝང་ཧུའུ་ཉིང་། ཀྲའོ་ལེ་ཅི། ཧན་ཀྲེང་བཅས་ཡིན་པ་རེད། རྒྱ་ནག་གི་དབང་ཆ་ཆེ་ཤོས་ཀྱི་མི་སྣ་བདུན་པོ་དེ་དག་རང་ལོ་60ནང་ལ་ཟིན་པར་བལྟས་ན། ཞི་ཅིན་ཕིང་གིས་རང་ཉིད་ཀྱི་རྒྱུན་འཛིན་པ་འཇོག་པའི་འདོད་པ་མེད་པ་གསལ་པོ་ཡིན་པ་མ་ཟད། སྤྱི་ལོ་2022ལོའི་རྗེས་ནས་མུ་མཐུད་སྲིད་དབང་འཛིན་རྒྱུའི་འདོད་མོས་ཤིག་མཚོན་གྱི་ཡོད་པ་གནད་དོན་དབྱེ་ཞིབ་ཚོས་ཚོད་དཔག་བྱེད་ཀྱི་ཡོད་པ་རེད། རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གིས་གསར་དུ་འདེམས་བསྐོ་བྱུང་བའི་རྒྱ་ནག་དབུས་ཆབ་སྲིད་ལྷན་ཁང་གི་རྒྱུན་ལས་བདུན་པོའི་སྣེ་ཁྲིད་ནས་སྤྱི་ཚེས་25ཉིན་རྒྱལ་ཁབ་ཕྱི་ནང་གི་གསར་འགོད་པ་དང་ཐུག་འཕྲད་བྱས་ཡོད་པ་དང་། གསར་འགོད་ལྷན་ཚོགས་དེའི་ཐོག་ཞི་ཅིན་ཕིང་གིས་རྒྱ་ནག་དབུས་ཆབ་སྲིད་ལྷན་ཁང་གི་ཆེས་མཐོའི་དཔོན་རིགས་བདུན་པོའི་ཚབ་བྱས་ནས་གཏམ་བཤད་སྤེལ་ཡོད་པའི་ནང་། 我代表新一届中共中央领导成员。 རྒྱ་ནག་དམར་ཤོག་ཚོགས་པའི་འཐུས་མི་ཡོངས་ཀྱིས་ཁོང་ཚོར་ཡིད་ཆེས་གནང་བར་ཐུགས་རྗེ་ཆེ་ཞུས་ཡོད་པ་དང་ཆབས་ཅིག་ཧུར་བརྩོན་གྱིས་རང་འཁྲིའི་ལས་འགན་འཁུར་རྒྱུ་མ་ཟད། གལ་ཆེའི་མངགས་བཅོལ་ལ་འགན་ལེན་ཐུབ་པ་བྱས་ནས། ང་ཚོའི་ཉམས་མྱོང་ལ་ཕྱོགས་བསྡོམས་དང་མུ་མཐུད་ནས་རྒྱལ་ཁབ་སྐྱོང་བའི་སྒྲིག་གཞི་དང་ནུས་པ་དེང་རབས་ཅན་དུ་བསྒྱུར་རྒྱུ། དེ་བཞིན་འགྱུར་བ་གང་ཡང་མེད་པའི་ཐོག་ཕྱོགས་ཡོངས་ནས་སྒྱུར་བཅོས་སྒོ་མོ་ཕྱེ་བའི་ལམ་ལུགས་སྲ་བརྟན་གཏོང་རྒྱུ་དང་། སྒྱུར་བཅོས་དང་སྒོ་མོ་ཕྱེ་བའི་ལམ་ལུགས་དབར་ལ་ཕན་ཚུན་སྐུལ་སྤེལ་བྱ་རྒྱུ་སོགས་བརྗོད་ཡོད་ཅིང་། 中国人民自信、自尊，将坚定维护国家主权、安全、发展利益。 དེ་བཞིན་ཞི་ཅིན་ཕིང་གིས་རྒྱ་ནག་མི་དམངས་ནི་ཡིད་ཆེས་གུས་ཞབས་ཡོད་མཁན་ཞིག་ཡིན་པས། རྒྱལ་ཁབ་ཀྱི་བདག་དབང་དང་བདེ་འཇགས་འཕེལ་རྒྱས་ཀྱི་ཁེ་ཕན་ལ་སྲུང་སྐྱོབ་མཐའ་གཅིག་ནས་བྱ་རྒྱུ་དང་། དུས་མཚུངས་རྒྱལ་ཁབ་གཞན་གྱི་མི་དམངས་དང་མཉམ་དུ་ཧུར་བརྩོན་གྱིས་མིའི་རིགས་ཀྱི་ཐུན་མོང་ལས་དབང་མཉམ་སྤྱོད་བྱ་རྒྱུར་སྐུལ་སྤེལ་བཏང་ནས། མིའི་རིགས་ཀྱི་ཞི་བདེ་དང་འཕེལ་རྒྱས་ཀྱི་ལས་དོན་ཐད་ལེགས་སྐྱེས་གསར་པ་ཞིག་ཕུལ་དགོས་པ་སོགས་བརྗོད་འདུག། རྒྱ་ནག་དམར་ཤོག་ཚོགས་པའི་ཚོགས་ཆེན་19དེ་གཟའ་མིག་དམར་ཕྱི་ཚེས་24ཉིན་པེ་ཅིང་དུ་མཇུག་སྒྲིལ་ཡོད་པ་དང་། ཐེངས་འདིའི་ཚོགས་ཆེན་ཐོག་ལ་སྐབས་19པའི་རྒྱ་ནག་དམར་ཤོག་ཚོགས་པའི་དབུས་རྒྱུན་ལས་དང་ཁ་སྣོན་རྒྱུན་ལས། དེ་བཞིན་དབུས་སྒྲིག་ཁྲིམས་ཞིབ་བཤེར་ལྷན་ཁང་གི་རྒྱུན་ལས་བཅས་འདེམས་བསྐོ་བྱས་ཡོད་པའི་ཁར། དམར་ཤོག་ཚོགས་པའི་སྒྲིག་གཞིར་བཟོ་བཅོས་འཆར་ཟིན་ལ་གྲོས་བསྡུར་གཏན་འབེབས་བྱས་ནས། ཞི་ཅིན་ཕིང་གིས་དུས་རབས་གསར་པའི་རྒྱ་ནག་གི་ཁྱད་ཆོས་ལྡན་པའི་སྤྱི་ཚོགས་རིང་ལུགས་ཀྱི་བསམ་བློའི་དགོངས་དོན་ཟེར་བ་དངོས་སུ་དམར་ཤོག་ཚོགས་པའི་སྒྲིག་གཞིའི་ནང་ལ་བཀོད་དེ། མར་ཁེ་སི་ལེ་ཉིན་རིང་ལུགས་དང་མའོ་ཙེ་ཏུང་གི་བསམ་བློ། ཏེང་ཞའོ་ཕིང་གི་རིགས་པའི་གཞུང་ལུགས་དང་། མཚོན་བྱེད་གསུམ་གྱི་རྒྱལ་སྤྱིའི་དགོངས་པ། ཚན་རིག་དང་མཐུན་པའི་དགོངས་པའི་ལྟ་བ་ཟེར་བ་དང་གཅིག་མཚུངས་དམར་ཤོག་ཚོགས་པའི་ལས་དོན་གྱི་ལམ་ཕྱོགས་སུ་གྱུར་ཡོད་པ་མ་ཟད། རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་། མའོ་ཙེ་ཏུང་དང་ཏེང་ཞའོ་ཕིང་གི་རྗེས་སུ་རྒྱ་ནག་དམར་ཤོག་ཚོགས་པའི་སྒྲིག་གཞིའི་ནང་མིང་བཀོད་བྱུང་བའི་རྒྱ་ནག་གི་འགོ་ཁྲིད་ཉུང་ཤས་ཀྱི་གྲས་ཤིག་ཆགས་ཡོད་པ་རེད། རྒྱ་ནག་དང་བོད་ཀྱི་གནད་དོན་ཐོག་ལ་ཉམས་ཞིབ་གནང་མཁན་ཐེ་ཝན་སྐུ་ཚབ་དོན་གཅོད་ཟླ་བ་ཚེ་རིང་ལགས་ཀྱིས། རྒྱ་ནག་དམར་ཤོག་ཚོགས་པའི་སྒྲིག་གཞིའི་ནང་ཞི་ཅིན་ཕིང་གི་བསམ་བློའི་སློབ་སྟོན་བཅུག་ཡས་དེའི་ཐོག་ནས་ཞི་ཅིན་ཕིང་གི་དབང་ཆ་སྲ་བརྟན་ཆགས་ཡོད་པའི་མཚོན་རྟགས་ཤིག་ཡིན་པའི་སྐོར་དགོངས་ཚུལ་གསུངས་ན། ཕལ་ཆེར་འདས་པའི་ལོ་5ནང་ལ་བལྟས་པ་ཡིན་ན་ཞི་ཅིན་ཕིང་གི་ཅིག་ད་རུང་ཆབ་སྲིད་ཡིན་འདྲ་དཔལ་འབྱོར་ཡིན་འདྲ་གང་ཐོག་ཚང་མ་སོགས་ལ་དབང་ཆ་ཚང་མ་དེ་ཁོ་རང་གིས་ཅིག་འཛིན་སྐྱོང་བྱེད་ཡ་འབད་བརྩོན་ཞེ་པོ་བྱས་སོང་བ། ད་ད་རེས་ཀྱི་དེ་ཚོགས་ཆེན་19དེ་ཐོག་ལ་ད་ཁོ་རང་གིས་ཅིག་དམར་ཤོག་ཚོགས་པ་ཡིན་འདྲ་ཆབ་སྲིད་ཡིན་འདྲ་དམག་ཡིན་འདྲ་དཔལ་འབྱོར་ཡིན་འདི་ཚོ་ཚང་མ་དབང་ཆ་ཁོ་རང་བསྡུ་བ་མ་ཟད་ཁོ་ཅིག་དམར་ཤོག་ཚོགས་པ་རིགས་པའི་གཞུང་ལུགས་ཀྱི་ཐོག་ནས་ཡང་ཁོ་རང་གི་ཅིག་དེ་བསམ་ཚུལ་དང་ལངས་ཕྱོགས་དེ་དམར་ཤོག་ཚོགས་པ་གི་ལམ་སྟོན་གྱི་རྩ་འཛིན་ཡིན་པ་ཆགས་བསྡད་པ་དེ་འདྲ་བྱས་ཏེ་དབང་ཆ་དེ་ཁོ་རང་སྒང་ལ་ཧ་ལས་པ་བརྟན་པོ་ཆགས་ཡོད་པ་དེ་ཧ་ཅང་གསལ་བོ་རེད། རྒྱ་ནག་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་ཁག་གིས་གནས་ཚུལ་སྤེལ་བའི་ནང་། རྒྱ་ནག་དམར་ཤོག་ཚོགས་པའི་སྐབས་18པའི་སྐབས་ཀྱི་ཆབ་སྲིད་ལྷན་ཁང་གི་རྒྱུན་ལས་ཚོགས་མི་བདུན་ཡོད་པའི་ནང་ནས་ཞི་ཅིན་ཕིང་དང་ལི་ཁེ་ཆང་གཉིས་རང་འཇགས་རྒྱུན་ལས་སུ་གནས་པ་ལས། དེ་མིན་ཆབ་སྲིད་ལྷན་ཁང་གི་རྒྱུན་ལས་ཀྲང་ཏེ་ཅང་དང་། ཡུས་ཀྲེང་ཧྲེང་། ལིའུ་ཡུན་ཧྲན། ཀྲང་ཀའོ་ལི། དེ་བཞིན་ཕྱི་ཕྱོགས་ནས་དོ་སྣང་ཆེན་པོ་བྱེད་སའི་རྒྱ་ནག་སྒྲིག་ཁྲིམས་ཞིབ་བཤེར་ལྷན་ཁང་གི་འགོ་ཁྲིད་ཝང་ཆི་ཧྲན་བཅས་རྒྱ་ནག་ཆབ་སྲིད་ལྷན་ཁང་གི་འགན་ནུས་ལས་གནས་ནས་མེད་པ་ཆགས་ཡོད་པ་དང་། དེ་བཞིན་རྒྱ་ནག་དམར་ཤོག་ཚོགས་པའི་ཚོགས་ཆེན་18སྐབས་ཀྱི་རྒྱ་ནག་ཆབ་སྲིད་ལྷན་ཁང་གི་འཐུས་མི་ཝང་དབྱང་དང་། ལི་ཀྲེང་ཧྲུའུ། ཧན་ཀྲེང་། ཀྲའོ་ལེ་ཅི་དང་ཝང་ཧུའུ་ཉིང་མུ་མཐུད་ནས་ཆབ་སྲིད་ལྷན་ཁང་གི་འཐུས་མིའི་གྲས་སུ་གནས་ཡོད་ཅིང་། དེ་མིན་རྒྱ་ནག་ཆབ་སྲིད་ལྷན་ཁང་གི་འཐུས་མི་མུ་མཐུད་གནས་པའི་གྲས་སུ་རྒྱ་ནག་དབུས་འཐབ་ཕྱོགས་གཅིག་གྱུར་ལས་ཁང་གི་བློན་ཆེན་སུན་ཁྲུན་ལན་དང་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་དང་ཉེ་བའི་རྒྱ་ནག་ཁྲུང་ཆིང་གྲོང་ཁྱེར་གྱི་དམར་ཤོག་ཚོགས་པའི་དྲུང་ཆེ་ཁྲེན་མིང་ཨར། ཐེན་ཅིན་གྲོང་ཁྱེར་དམར་ཤོག་ཚོགས་པའི་དྲུང་ཆེ་ལིའུ་ཧུང་ཀྲུང་། ཤིན་ཅང་རང་སྐྱོང་ལྗོངས་དམར་ཤོག་ཚོགས་པའི་དྲུང་ཆེ་ཁྲེན་ཆོན་གོ་སོགས་ཡང་རྒྱ་ནག་དབུས་ཆབ་སྲིད་ལྷན་ཁང་གི་འཐུས་མིའི་གྲས་སུ་མིང་འདོན་བྱུང་ཡོད་པ་རེད། ཧ་ལས་པ་གསལ་བོ་ཐོག་ནས་གཏན་འཁེལ་ཐུབ་པ་ཅིག་ལ། ཅང་ཙེ་མིན་དང་ད་ཧུའུ་ཅིན་ཐའོ་ཕྱོགས་གཏོགས་མི་ཉུང་ཉུང་ཆོག་རེད། ཅང་ཙེ་མིན་ཕྱོགས་གཏོགས་མི་མང་པོ་ཆོག་བ་དེ་ཚོ་ཕལ་ཆེར་ད་གཙང་མ་བཟོ་ཚར་བ་འདྲ་བོ་ཞིག་འདུག་དེ་ཐོག་ནས་ག་རེ་མཚོན་འགྲོ་གི་འདུག་ཟེར་ན། ཞི་ཅིན་ཕིང་གི་མ་འོངས་པ་ཁོ་རང་གི་འདོད་པ་དང་བསམ་ཚུལ་དེ་ཚོ་ཞིག་ལག་ལེན་བྱེད་དགོས་ན། མི་རྒན་པ་དང་དེ་ཚོ་གི་ལྟ་བ་དང་ཁོ་ཚོ་གི་ཤོག་ཁག་དང་ཁོ་ཚོ་གི་སྟོབས་ཤུགས་ཀྱི་ཅིག་འགོག་རྐྱེན་བཟོ་བ་དེ་ཚོ་ཐོག་དཀའ་ངལ་ཕལ་ཆེར་སེལ་ཚར་བ་དེ་འདྲ་ཅིག་མཐོང་འདུག་ད་རེས་བལྟས་པ་ཡིན་ན། 我国发展仍处于重要战略机遇期，前景十分光明，挑战也十分严峻。全党同志 རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གིས་རྒྱ་ནག་དམར་ཤོག་ཚོགས་པའི་ཚོགས་ཆེན་19འི་སྒོ་འབྱེད་མཛད་སྒོའི་ཐོག་ལ་གཏམ་བཤད་སྤེལ་བའི་ནང་། ཁ་བྲལ་ལ་ངོ་རྒོལ་དང་ཞི་བའི་ཐོག་ནས་མེས་རྒྱལ་གོང་བུ་གཅིག་གྱུར་བྱ་རྒྱུ་སོགས་པའི་སྐོར་བཤད་ཡོད་ན་ཡང་། དམིགས་བསལ་བོད་ཀྱི་སྐོར་ལ་གང་ཡང་བཤད་མེད་ཅིང་། མེས་རྒྱལ་གོང་བུ་གཅིག་གྱུར་དང་ཁ་བྲལ་ལ་ངོ་རྒོལ་ཟེར་བ་དེ་ཚོ་གཙོ་བོ་ཐེ་ཝན་དང་ཧོང་ཀོང་ལ་དམིགས་པ་ཞིག་ཡིན་ཞིང་། པེ་ཅིན་ནང་ལ་གསར་འགྱུར་ལས་རིགས་ནང་ལ་ཕྱག་ལས་གནང་མཁན་རུས་མིང་ལི་ཞེས་པ་ཞིག་གིས་འདི་གར་གནས་ཚུལ་ངོ་སྤྲོད་གནང་བའི་ནང་། 主要是做5年的总结嘛，程序化的东西，关键要看一中全会，新的人出来以后才有是真家伙亮相。 ཚོགས་ཆེན་ཐོག་ལ་གཙོ་བོ་འདས་པའི་ལོ་ལྔའི་ལས་དོན་ཕྱོགས་བསྡོམས་དང་། དེ་བཞིན་སྔོན་ནས་བཟོས་ཟིན་པའི་ནང་དོན་ཙམ་རེད། རྒྱ་ནག་ཁྲུང་ཆིང་ནང་གི་ཤེས་ལྡན་མི་སྣ་ཀྲའོ་ཆི་གིས། ཞི་ཅིན་ཕིང་གི་གཏམ་བཤད་ནང་གི་དུས་རབས་གསར་པའི་རྒྱ་ནག་གི་ཁྱད་ཆོས་ལྡན་པའི་སྤྱི་ཚོགས་རིང་ལུགས་ཟེར་བ་དང་། དེའི་གོང་གི་རྒྱ་ནག་གི་དཔོན་རིགས་ཅང་ཙེ་མིན་དང་ཧུའུ་ཅིན་ཐའོ། ཐ་ན་རྒྱ་ནག་གི་འགོ་ཁྲིད་ཏེང་ཞའོ་ཕིང་དང་མའོ་ཙེ་ཏུང་གི་བསམ་བློ་གཅིག་མཚུངས་ཡིན་ཞིང་། མའོ་ཙེ་ཏུང་གིས་སྤྱི་ཚོགས་རིང་ལུགས་ལ་མར་ཁེ་སི་ལེ་ཉིན་རིང་ལུགས་དང་ཆིན་ཧྲི་ཧུའང་ཞེས་པའི་རྒྱ་ནག་གི་རྒྱལ་པོའི་དབང་སྒྱུར་ལམ་ལུགས་ཀྱི་སྙིང་བསྡུས་ཡིན་ལུགས་བརྗོད་མྱོང་ཡོད་པའི་གནས་སྟངས་དེར་འགྱུར་བ་གང་ཡང་ཕྱིན་མེད་པའི་དགོངས་ཚུལ་གསུངས་པར། 中共跟之前的封建王朝的区别就是，他把儒家文化换成了马克思主义加秦始皇的思维。 རྒྱ་ནག་གུང་ཁྲན་ཚོགས་པ་དང་དེའི་སྔོན་གྱི་བཀས་བཀོད་རྒྱུད་འཛིན་རྒྱལ་པོའི་ལམ་ལུགས་དབར་གྱི་ཁྱད་པར་ནི། གུང་ཁྲན་ཚོགས་པས་རུའུ་ལུགས་ཀྱི་རིག་གཞུང་དེ་མར་ཁེ་སི་ལེ་ཉིན་རིང་ལུགས་ལ་བསྒྱུར་བ་དང་འབྲེལ། དེའི་ཐོག་ཆིན་ཧྲི་ཧུའང་གི་བསམ་གཞིག་ཁ་སྣོན་བརྒྱབ་ཡོད་པ་རེད། མའོ་ཙེ་ཏུང་གི་དུས་རབས་སྐབས་ཀྱི་སྲིད་ཇུས་ཡིན་ན་ཡང་འདྲ། ཏེང་ཞའོ་ཕིང་སྐབས་ཀྱི་དཔལ་འབྱོར་འཕེལ་རྒྱས་དང་བརྟན་ལྷིང་གི་སྲིད་ཇུས་འཛིན་སྟངས་ཡིན་ནའི་འདྲ། དེ་ནང་བཞིན་ཞི་ཅིན་ཕིང་གི་བསམ་གཞིག་བྱེད་སྟངས་ཚང་མ། ཐོག་མར་རང་ཉིད་ཀྱི་དབང་ཆ་འཛིན་ཐུབ་རྒྱུ་དེ་དམིགས་ཡུལ་གཙོ་བོ་འཛིན་ནས། སྲོག་ཤིང་གི་དབང་ཚད་དེ་རྒྱ་ནག་གི་སྔོན་མའི་བཀས་བཀོད་རྒྱུད་འཛིན་གྱི་རྒྱལ་རྒྱུད་ལམ་ལུགས་དང་གཅིག་མཚུངས་ཡིན་པ་རེད་ཅེས་གསུངས་ཀྱི་འདུག་རྒྱལ་སྤྱིའི་གནད་དོན་དབྱེ་ཞིབ་པ་ཁག་ཅིག་གིས། རྒྱ་ནག་གུང་ཁྲན་ཚོགས་པའི་ཚོགས་ཆེན་19དེའི་ཐོག་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གི་གཏམ་བཤད་ཐོག་ནས། ཞི་ཅིན་ཕིང་གིས་རྒྱ་ནག་ནང་ལ་དུས་རབས་གསར་པ་ཞིག་བསྐྲུན་སྲིད་པར་ཡིད་ཆེས་བྱེད་མཁན་ཡོད་ཅིང་། ཡིན་ནའི་མི་མང་པོས་ཞི་ཅིན་ཕིང་གིས་འབོད་ཚིག་དང་དམིགས་ཡུལ་མང་པོ་ཞིག་བཏོན་པ་ལས། དོན་དངོས་སྐད་ཆ་རྙིང་པ་ཤ་སྟག་ཡིན་པའི་དགོངས་ཚུལ་གསུང་གི་ཡོད་པ་རེད། 必将对决胜全面建成小康社会。 རྒྱ་ནག་གི་གནད་དོན་དབྱེ་ཞིབ་པ་སྐུ་ཞབས་ཁྲེན་ཀུའེ་ཏེ་ནས་ཀྱང་། ཞི་ཅིན་ཕིང་གི་གཏམ་བཤད་ནང་ནང་དོན་གསར་པ་གང་ཡང་མེད་པའི་དགོངས་ཚུལ་གསུངས་པར། 在我看来，从各方面的那个信息，国内外的媒体信息吧，他并没有太多的什么新意，都是这几年。 རྒྱལ་སྤྱི་རྒྱལ་ནང་གི་གསར་འགྱུར་བརྒྱུད་ལམ་ཁག་གི་གནས་ཚུལ་སྤེལ་བ་སོགས་ནས། ཞི་ཡི་གཏམ་བཤད་ནང་ཉེ་བའི་ལོ་ཤས་ནང་ལ་བཤད་པའི་སྐད་ཆ་ཁག་གི་ཕྱོགས་བསྡོམས་ཙམ་ལས་ནང་དོན་གསར་པ་གང་ཡང་མི་འདུག་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གིས་རྒྱ་ནག་གི་སྲིད་དབང་འཛིན་པའི་འདས་པའི་ལོ་ངོ་ལྔའི་ནང་གསར་འགྱུར་བརྒྱུད་ལམ་དང་དྲ་རྒྱའི་ཐོག་ལ་དམ་དྲག་ཧ་ཅང་ནན་དུ་བཏང་ཡོད་པ་མ་ཟད། རྒྱ་ནག་ནང་ལ་ཡོད་པའི་ཕྱི་རྒྱལ་གྱི་གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་ཐོག་ལ་ཡང་དམ་དྲག་ཧ་ཅང་ནན་པོ་བྱེད་བཞིན་ཡོད་ཅིང་། དེ་ཚོའི་ཐོག་ནས་གནད་དོན་དབྱེ་ཞིབ་ཁག་ཅིག་གིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་མ་འོངས་ལོ་ངོ་ལྔའི་ནང་དབང་ཆ་དེ་བས་གཅིག་ཏུ་བསྡུས་ནས་སྟངས་འཛིན་དམ་དྲག་མུ་མཐུད་བྱེད་སྲིད་པར་ཡིད་ཆེས་བྱེད་ཀྱི་ཡོད་ཀྱང་། ཡང་ཁག་ཅིག་གིས་ཞི་ཅིན་ཕིང་གིས་མ་འོངས་ཁྲིམས་ཐོག་ནས་རྒྱ་ནག་ནང་ལ་དབང་སྒྱུར་བྱེད་ཡས་ཀྱི་སྲིད་ཇུས་ཤིག་འཛིན་སྲིད་པའི་བསམ་ཚུལ་ཡང་གསུང་མཁན་ཡོད་པ་བཞིན། ཟླ་བ་ཚེ་རིང་ལགས་ཀྱིས་ཀྱང་མ་འོངས་ཞི་ཅིན་ཕིང་གིས་སྲིད་ཇུས་མི་འདྲ་བ་ཞིག་འཛིན་སྲིད་པའི་སྐོར་དགོངས་ཚུལ་གསུངས་ཀྱི་འདུག་ཞི་ཅིན་ཕིང་གི་དབང་ཆ་འཛིན་སྟངས་ལ་བལྟས་ན། ཁོ་རང་དབང་ཆ་རང་གི་ཆེད་དུ་ཨེ་ཡིན་ན། མི་མང་པོ་ཅིག་ཚོད་དཔག་བྱེད་བསྡད་པ་ནང་བཞིན་གྱི་ད་ལྟ་གི་གནས་སྟངས་བལྟས་པ་ན། ཁོ་རང་དབང་ཆ་དེ་ཚོ་ཚང་མ་སོ་སོ་ལག་ལ་འཛིན་ཚར་དུས་མ་འོངས་པ་ཁོ་རང་གི་ལངས་ཕྱོགས་ཀྱིས་ཁོ་རང་གི་རྒྱ་ནག་རྒྱལ་ཁབ་དེ་མ་འོངས་པ་ལ་ཅིག་འགྱུར་བ་ཅིག་བཏང་མེད་འགྲོ་བསམ་བསམ་དེ་འདྲ་ཅིག་འདུག་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གིས་རྒྱ་ནག་གུང་ཁྲན་ཚོགས་པའི་ཚོགས་ཆེན་19འི་སྒོ་འབྱེད་མཛད་སྒོའི་ཐོག་དུས་ཡུན་ཆུ་ཚོད་3་ལྷག་ཙམ་གྱི་གཏམ་བཤད་སྤེལ་བའི་ནང་། བཤད་སྲོལ་གསར་པ་ཞིག་ནི། འགལ་ཟླ་གསར་པ་ཞེས་པ་ཞིག་བཏོན་ཡོད་ཅིང་། དེའི་ནང་རྒྱ་ནག་གི་ཁྱད་ཆོས་ལྡན་པའི་སྤྱི་ཚོགས་རིང་ལུགས་ཀྱི་དུས་རབས་གསར་པའི་ནང་། སྤྱི་ཚོགས་ཀྱི་འགལ་ཟླ་གཙོ་བོ་མི་དམངས་ཀྱི་བདེ་སྐྱིད་འཚོ་བའི་དགོས་མཁོ་དང་། འཁོད་སྙོམས་མེད་པའི་འཕེལ་རྒྱས་དབར་གྱི་འགལ་ཟླར་འགྱུར་བཞིན་ཡོད་ལུགས་བཏོན་ཡོད་པ་དང་། ཡིན་ནའི་རྒྱ་ནག་གི་མི་སེར་མང་པོས་རྒྱ་ནག་གི་དཔོན་རིགས་ཚོའི་གཏམ་བཤད་ལ་ཡིད་ཆེས་དེ་ཙམ་བྱེད་ཀྱི་མེད་པ་མ་ཟད། གུང་ཁྲན་ཚོགས་པའི་ཚོགས་ཆེན་19འར་དོ་སྣང་བྱེད་ཡས་ལས། རྒྱུན་ལྡན་གྱི་འཚོ་བའི་ཐོག་ལ་དོ་སྣང་ཆེ་བ་ཡོད་པའི་སྐོར། རྒྱ་ནག་ཀོང་ཀྲོའུ་ས་གནས་ནང་ལ་ཡོད་པའི་རྒྱ་མི་རིགས་ཤིག་གིས་གསུངས་ན། 对于老百姓而言，反正就那么一次一次，我们已经看了很长时间了，也已经麻木了。现在我们关注的就是交通不大方便，地铁挤不上去。 མི་སེར་ཚོར་ཆ་བཞག་ན། ཚོགས་འདུ་དེ་རིགས་ཐེངས་མང་པོ་མཐོང་མྱོང་བས་ཚོར་བ་གང་ཡང་མེད་པར་གྱུར་ཡོད་པ་དང་། ད་ལྟ་ང་ཚོས་དོ་སྣང་བྱེད་ས་ནི། འགྲིམ་འགྲུལ་འཐུས་ཚང་ཡོད་མིན་དང་། ས་འོག་མེ་འཁོར་ནང་འཚང་ཁ་ཡོད་མེད་སོགས་ཡིན་པ་རེད་ཅེས་གསུངས་འདུག་རྒྱ་ནག་གུང་ཁྲན་ཚོགས་པའི་ཚོགས་ཆེན་19མ་ཚོགས་སྔོན་ཙམ་ནས་བཟུང་རྒྱ་ནག་ཁྱོན་ཡོངས་སུ་དམ་དྲག་ཧ་ཅང་ནན་པོ་བྱེད་བཞིན་ཡོད་པའི་ཁར། དམིགས་བསལ་པེ་ཅིན་དང་བོད་ཤིན་ཅང་སོགས་ས་གནས་ནང་དེ་བས་དམ་དྲག་ནན་པོ་ཡོད་པ་དང་། ཕྱི་ཕྱོགས་ནས་ས་གནས་དེ་ཚོའི་ནང་ལ་ཡུལ་སྐོར་སྤྲོ་འཆམ་དང་གཉེན་འཕྲད་སོགས་སུ་བསྐྱོད་རྒྱུར་ཡང་དམ་དྲག་ཧ་ཅང་ནན་པོ་བྱེད་ཀྱི་ཡོད་པའི་ཐོག་ནས། མི་མང་པོས་རྒྱ་ནག་གི་ཆེས་མཐོའི་དཔོན་རིགས་ཀྱི་དབང་ཆའི་འཐབ་རྩོད་ནང་ཞི་ཅིན་ཕིང་ལ་གནོན་ཤུགས་མུ་མཐུད་ཡོད་མུས་ཡིན་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། དེ་དང་ཕྱོགས་མཚུངས་རྒྱ་ནག་དམར་ཤོག་ཚོགས་པའི་སྐབས་19པའི་དབུས་འཐུས་མིའི་ལྷན་ཚོགས་ཀྱིས་སྤྱི་ཟླ་10པའི་ཚེས་25ཉིན་འཐུས་མི་ཚང་འཛོམས་གྲོས་ཚོགས་ཐེངས་དང་པོ་དེ་ཚོགས་ཡོད་པ་དང་། དེའི་ཐོག་ལ་ཆབ་སྲིད་ལྷན་ཁང་གི་འཐུས་མི་དང་ཕྱི་ཕྱོགས་ནས་དོ་སྣང་ཆེན་པོ་བྱེད་བཞིན་པའི་རྒྱུན་ལས་འཐུས་མིའི་འདེམས་བསྐོའི་མིང་ཐོ་ཕྱིར་བསྒྲགས་བྱས་ཡོད་པ་རེད། སྨྱོ་རྫས་ངན་གོམས་བྱུང་ཡང་ད་ཆ་སླར་གསོ་བྱུང་བའི་ཉི་མ་ཚེ་རིང་ལགས་ཀྱི་སྐོར་ལ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། དེ་རིང་གི་ང་ཚོའི་ལེ་ཚན་འདིའི་ནང་ལོ་ན་ཆུང་དུས་སྨྱོ་རྫས་ལ་ལང་ཤོར་ཏེ་མི་ཚེའི་མདུན་ལམ་ཤོར་ཡོད་ཀྱང་རིམ་པས་སྨན་བཅོས་བྱས་ཏེ་དྲག་སྐྱེད་བྱུང་སྟེ་ད་ཆ་གདེང་སྤོབས་ལྡན་པའི་ཐོག་སྤྱི་ཚོགས་ནང་ལས་ཀ་བྱེད་བཞིན་ཡོད་པའི་བོད་རིགས་གཞོན་སྐྱེས་ཉི་མ་ཚེ་རིང་ལགས་ཀྱི་མི་ཚེའི་ལོ་རྒྱུས་སྐོར་ཡིན། དེ་དུས་ལ་སློབ་གྲྭ་ཀློག་བསྡད་པའི་སྒང་ལ་རེད། ད་དེ་དུས་ལ་དང་པོ་ཁ་ཉིན་ནས་སི་ཊར་ཊི་བྱས་པ་རེད། ཁ་ཉིན་ནས་ཨ་ནི་ཡང་མཐའ་མ་ནས་ཡང་འདི་ག་ལ་ཨ་རག་ག་ལ་ཨ་རག་ནས་ཡང་དེ་འདྲས་ནད་རིམས་འཕར་གྱི་འཕར་གྱི་ད་ལཱསི་ལ་བྲའུན་ཤུ་གར་ལ་སླེབས་པ་རེད། ཨ་ནི་བྲའུན་ཤུ་གར་དེ་ངེད་ཀྱི་ལོ་ཕལ་ཆེར་ལྔ་དྲུག་ཙམ་བེད་སྤྱོད་བཏང་པ་ཡིན། འདི་ངས་དེ་ཨ་ནི་གློ་སྨན་མང་པོ་བཏུང་གི་ཡོད། ཁོང་རང་སྨྱོ་རྫས་ངན་གོམས་ཀྱི་དཀའ་ངལ་ནང་ལྷུང་ཡག་གི་རྒྱུ་མཚན་གཙོ་བོ་དེ་ཕ་མ་གཉིས་ལས་བྲེལ་ཆེ་བ་དང་ལྷག་པར་དུ་སྐབས་དེར་ལམ་སྟོན་བྱེད་མཁན་ཡག་པོ་མ་བྱུང་བ་སོགས་ལ་བརྟེན་ནས་འཐུས་ཤོར་ཕྱིན་ཡོད་འདུག། ཨ་ནི་ངའི་པཱ་ལགས་ཨ་མ་ལགས་སྔོན་མ་ཟ་ཁང་ཡོད་རེད། ད་ཁོང་ཚོ་ཞོགས་ཀས་ནས་དགོང་དག་བར་དུ་ཟ་ཁང་ནང་ལ་ད་རྦད་ཁོ་རང་བི་ཟི་ཆགས་ནས། ཨ་ནི་ང་གྲོགས་པོ་ནང་ལ་བསྡད་ཀྱི་ཡོད། མང་ཆེ་ཁོང་ཚོ་མཉམ་དུ་རྩེད་མོ་རྩེ་གི་ཡོད། ཨ་ནི་དེ་དུས་ག་ལ་ང་ལ་གའིཌ་བྱེད་མཁན་ཅིག་ཡག་པོ་ཅིག་རག་ཡོད་མ་རེད། འདི་སོང་ཙང་ཨ་ནི་དེ་འདྲས་མཐའ་མ་གནས་སྟངས་ནང་ལ་དེ་འདྲས་བླངས་ཤོར་བ། ཁོང་རང་གི་ཆུང་དུས་དམིགས་ཡུལ་དེ་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཡོད་པའི་National School of Drama ཞེས་པ་རྒྱ་གར་རྒྱལ་ཡོངས་འཁྲབ་སྟོན་སྦྱོང་བརྡར་བསྟི་གནས་ཁང་དུ་འཛུལ་ཞུགས་ཀྱིས་འཁྲབ་སྟོན་སྒྱུ་རྩལ་བ་ཞིག་བྱེད་རྒྱུའི་དམིགས་ཡུལ་བཟུང་ཡོད་ཀྱང་སྨྱོ་རྫས་ངན་གོམས་བེད་སྤྱོད་ཀྱི་གོམས་གཤིས་ཀྱི་རྐྱེན་པས་དམིགས་ཡུལ་དེ་དག་འགྲུབ་མེད་པ་དང་སྨྱོ་རྫས་ངན་གོམས་ཀྱི་དཀའ་ངལ་དེ་ནས་གྲོལ་སླད་ཕ་མའི་ངོས་ནས་སྨན་བཅོས་ཁང་དུ་སྨན་གཏུགས་ཀྱིས་ཕྲན་བུའི་དྲག་སྐྱེད་བྱུང་ཡང་ཡང་སེ་ནད་ལོག་བརྒྱབ་སྟེ་གཙང་དྲག་མ་བྱུང་བར་སོང་། ཕྱི་ལོ་2002ལོར་རྡ་ས་ཀུན་ཕན་ལས་ཁང་གི་རོགས་སྐྱོར་འོག་ཀིར་པ་ཞེས་པ་དང་ནི་ཇད་ཅེས་པའི་སྨན་ཁང་དུ་ཕྱིན་ནས་སྨན་བཅོས་ཀྱིས་རིམ་པས་དྲག་སྐྱེད་བྱུང་འདུག། ང་སྨན་བཅོས་བྱེད་ཡ་དེ་ད་སྔོན་མ་རི་ཧེབ་དེ་འདྲ་བསྡད་མྱོང་། རི་ཧེབ་ད་སྣ་ཁ་གཉིས་གསུམ་ནང་ལ་བསྡད་པ་ཡིན། ཨ་ནི་འདི་ཡས་ཆགས་མ་སོང་། ཨ་ནི་ལཱསི་ལ་མཐའ་མ་དེ་ང་དེ་ཀུན་ཕན་ལ་སླེབས་པ་ཡིན། ཨ་ནི་ཀུན་ཕན་གྱི་རྒན་ཟླ་བ་ཚེ་རིང་ལགས་ཀྱིས་ད་རོགས་པ་བྱས་ནས་དེ་སླེབས་ནས་ཨ་ནི་གཞི་ནས་ང་ཡག་པོ་བྱས་ནས་སྤང་ཐུབ་སོང་། གཙང་དྲག་བྱུང་བའི་རྗེས་ཕྱི་ལོ་2013ལོ་ནས་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཀུན་ཕན་ལས་ཁང་གི་དྲུང་ཆེའི་འགན་འཁུར་ཐོག་སྨྱོ་རྫས་ངན་གོམས་ཀྱི་དཀའ་ངལ་ཡོད་པའི་བོད་རིགས་གཞོན་སྐྱེས་ཚོར་རོགས་སྐྱོར་དང་ལམ་སྟོན་བྱེད་བཞིན་ཡོད་པ་དང་ཁོང་གིས་ད་ཆ་སོ་སོའི་རྐང་པའི་ཐོག་ལངས་ཐུབ་པ་ཙམ་དུ་མ་ཟད་སྤྱི་ཚོགས་ལ་ཞབས་འདེགས་བསྒྲུབས་ཡོད་པ་འདིས་སྤོབས་པ་སྐྱེ་གི་འདུག་ཅེས་ བོད་གཞུང་ལ་ཡིན་པ་ཡིན་ནའི་འདྲ། མི་མང་ཆེ་ཚེ་རིང་ཚེ་རིང་ངོ་ཤེས་ཀྱི་ཡོད། ཨ་ནི་ཁོང་ཚོ་མཉམ་དུ་འབྲེལ་བ་བྱེད་ཀྱི་ཡོད། ཨ་ནི་ད་ལྟ་ཀུན་ཕན་ནང་ལ་ད་ཁོ་ཀུན་ཕན་དེ་ད་ཡར་རྒྱས་ག་འདྲས་བཏང་དགོས་རེད། ཨ་ནི་ང་ཚོ་སྤྱི་ཚོགས་ནང་ལ་ག་རེ་ག་རེ་བྱེད་དགོས་རེད། ག་པ་ག་པ་ལས་འགུལ་སྤེལ་དགོས་རེད་ལབ་ནི། ཨ་ནི་འདི་གས་དེ་ཚང་མ་ངས་བསམ་བློ་བཏང་གི་ཡོད། ཁོང་གིས་རང་གི་ཉམས་མྱོང་གཞི་བཞག་ཐོག་སྨྱོ་རྫས་ངན་གོམས་ཀྱི་དཀའ་ངལ་ཡོད་པའི་བོད་རིགས་གཞོན་སྐྱེས་ཚོར་ལམ་སྟོན་འདི་ལྟར་གནང་གི་འདུག། རྣམ་པ་ཚོ་སུ་བེད་སྤྱོད་བཏང་གི་ཡོད་པ་ཡིན་ན། ད་ལྟ་དེའི་ཆེད་དུ་སྨན་བཅོས་ཡོད་རེད། ཨ་ནི་སྨན་བཅོས་དེ་ག་རེ་རེད་ལབ་པ་ཡིན་ན། ད་ལྟ་Rehabilitation Treatment་ནང་ལ་བཏང་ཡ་དེ་འདྲ་སྨན་བཅོས་དེ་བྱེད་དགོས་རེད་མི་འདུག་ཧོབ་ཏེ་ལམ་སང་བྱེད་དགོས་རེད། གཞན་རྗེས་ལ་ག་རེ་ཆགས་ཡོང་མེད་སུ་ཅིག་ཧ་གོ་མ་རེད་མི་འདུག། གལ་ཏེ་ཕ་མ་སྤུན་མཆེད་དང་སྤྱི་ཚོགས་སོགས་ནས་ཁོང་ཚོའི་དྲག་སྐྱེད་ཀྱི་ཐབས་ལམ་འདི་ལ་རྒྱབ་སྐྱོར་གནང་བ་ཡིན་ན། སྨྱོ་རྫས་ངན་གོམས་ཀྱི་དཀའ་ངལ་དེ་སེལ་ཐུབ་ཡ་ཞིག་ཡིན་པ་ཉི་མ་ཚེ་རིང་ལགས་ཀྱི་མི་ཚེའི་ལོ་རྒྱུས་ནས་དཔེ་བླངས་ཐུབ་པ་ཞིག་ཆགས་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་བློ་བྷེ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ད་ལན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་ནང་དུ་སྤྱི་ལོ་2017་ལོ་གི་ཟླ་བ་9་པ་གི་ཚེས་པ་23་ནས་24་གི་བར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་ཏི་ཝི་ཡ་རྒྱལ་ཁབ་ཀྱི་ནང་དུ་ཨུ་རུ་སུ་གི་དད་ལྡན་ཆོས་ཞུ་བ་ཚོ་ལ། ཉི་མ་གཉིས་ཀྱི་རིང་གསུང་ཆོས་གནང་སྐབས། འཛམ་གླིང་ཡུལ་གྲུ་གང་ས་ནས་སོ་སོའི་ཕ་མེས་ཀྱི་ཆོས་ལ་ཐོས་བསམ་སྒོམ་གསུམ་བྱས་ན་བརྟན་པོ་དང་ཡག་པོ་ཡོད་པ་གི་སྐོར་བཀའ་སློབ་ལམ་སྟོན་འདི་འདྲ་ཟིག་གནང་སོང་། འཛམ་བུ་གླིང་ས་གནས་སོ་སོ་ལ་ཡ་སོ་སོ་སོ་ཕ་མེས་ཀྱི་ཆོས་བརྒྱུད་མི་འདྲ་བ་ཡོད་རེད། ཨ་ནི་སོ་སོ་ཕ་མེས་ཀྱི་ཆོས་བརྒྱུད་ད་ག་ཨ་ནི་ཅིག་ཐོས་བསམ་སྒོམ་གསུམ་བྱས་ནས་བསྡད་ན་ཞེ་དྲག་ཡག་ག་རེད། བརྟན་པ་ཡོད་རེད། ཆོས་ལུགས་བརྗེ་ཟེར་ཡ་དེ་འདྲ་བྱས་པ་ཡིན་ན་ཁོ་ཡང་སྐབས་རེ་པའི་སེམས་ལ་ཡ་པའི་རྣམ་རྟོག་གི་རུ་འཛིངས་ནས་པའི་དཀའ་ངལ་འཕྲད་ཡ་དེ་འདྲ་ཁོ་ཡོང་བསྡད་ཀྱི་འདུག་ག། ས་དེ་སྔ་རྒྱ་གར་ལ་ཡ་ཅིག་ནུབ་ཕྱོགས་ནས་ཡོང་བསྡད་པ་དེ་འདྲའི་ད་ནང་པའི་ཆོས་འགོ་སྟོད་དེ་ནང་པའི་ཆོས་ལ་དོ་སྣང་རུ་བྱས། ནང་པའི་ཆོས་བྱས། ཡང་གཞུག་གུ་དེ་དཔེ་བསམ་བློའི་ནང་འཁྲུག་བྱས་ཨེ་བདེ་པོ་མེད་མཁན་ཅིག་ཡོང་བསྡད་ཀྱི་འདུག། དེ་འདྲ་བྱུང་སོང་། ས་དེ་འདྲ་ཡིན་ཙང་ཨེ་ནི་དེ་སོ་སོ་སོ་ཕ་མེས་ཀྱི་ཆོས་ད་ག་རང་བྱས་བསྡད་བཞག་ན་ཞེ་དྲག་ཡག་ག་རེད་ཤག། སོ་སོའི་ཁམས་དང་མོས་པ་གི་དབང་གིས་སངས་རྒྱས་ཀྱི་ཆོས་དེ་རང་གི་བློ་ལ་འཐད་པ་དང་། རང་གི་ཕ་མེས་ཀྱི་ཆོས་ཀྱིས་སོ་སོའི་བློ་ལ་དེ་ཙམ་ནུས་པ་མ་ཐོན་པ་བྱུང་ན་ཡང་། རང་གི་ཕ་མེས་ཀྱི་ཆོས་ངེས་པར་དུ་གུས་བརྩི་གནང་དགོས་པ་གི་སྐོར་བཀའ་སློབ་འདི་འདྲ་ཟིག་གནང་སོང་། དེ་ལྟ་ན་ཡང་ད་ཅིག་མི་འབུམ་ཕྲག་ས་ཡ་བྱེ་བ་འདི་འདྲ་གི་ནང་ལོགས་ལ་ཡ་ཡང་ཅིག་ཁམས་དང་མོས་པ་མི་འདྲ་བ་བྱས་ནས་ཅིག་སྤྱིར་རྒྱ་གར་གྱི་ལྟ་གྲུབ། དེའི་ནང་ཚན་ནས་ཨ་ནི་ཅིག་སངས་རྒྱས་པའི་ཆོས་ཀྱི་ལྟ་གྲུབ་དེ་འདྲ་ལ་དོ་སྣང་ཡོད་མཁན་ད་ཁོ་ཡོང་བསྡད་ཀྱི་རེད། དེ་གནས་ཚུལ་ཁག་ཁག་རེད། ཟེར་ངས་ནམ་རྒྱུན་རྟག་པར་བཤད་བསྡད་ཀྱི་ཡོད། ཅིག་ནུབ་ཕྱོགས་རྒྱལ་ཁབ་ནང་གི་ཨ་ནི་མི་དེ་འདྲ་འགའ་ཤས་ཨ་ནི་ཅིག་ནང་པའི་ཆོས་ལ་དོ་སྣང་བྱས། དེ་ཚོའི་གྲས་དེ་ཨ་ནི་ད་སོ་སོ་ཁམས་དང་མོས་པའི་ཆ་ནས་པའི་མཐའ་གཅིག་ཏུ་ནང་པའི་ཆོས་ལ་ཡ་སོ་སོ་བློ་ལ་འཐད་པ་རུ་ཅིག་དང་། ཅིག་སོ་སོའི་ཕ་མེས་ཀྱི་ཆོས་དེ་ཅིག་བློ་ལ་ཡ་དེ་ག་ཅིག་གི་ནུས་པ་མ་ཐོན་པའི་བཟོ་འདྲ་ཅིག་ཡོང་པའི་སྐབས་ལ་ཨེ་ད་འགྲིག་གི་རེད། སྤྱིར་མིའི་ཆོས་ཀྱི་ཐོག་ལ་ཡ་དོ་སྣང་ཡོད་པ་བྱས། ཨེ་ནི་ཡང་ཅིག་སོ་སོའི་ཕ་མེས་ཀྱི་ཆོས་དེ་ཡང་དེ་ཙམ་གྱི་ནུས་པ་མ་ཐོན་པའི་བཟོ་འདྲ་ཆགས་ཡོང་པ་ཡིན་ན་འདི་གནས་ཚུལ་ཁག་ཁག་རེད། ད་ཡིན་ནའི་སོ་སོའི་ཕ་མེས་ཀྱི་ཆོས་དེ་ངེས་པར་དུ་བརྩི་བཀུར་བྱ་དགོས་རེད་ད། སོ་སོ་ཆོས་ལུགས་བསྒྱུར་བ་རྒྱུ་མཚན་དུ་བྱས་ནས་ཨེ་ཡང་ཕ་མེས་ཀྱི་ཆོས་དེ་ལ་མ་གུས་པའི་བཟོ་འདྲ་བྱས་ན་ཁྱོན་ནས་ཡག་པོ་ཡོད་མ་རེད། ངས་འདུག་བཤད་བསྡད་ཀྱི་ཡོད། གཟིགས་མོ་ལྷན་རྒྱས། དེ་རིང་གི་ལེ་ཚན་ང་ཚོས་གཏོང་མཚམས་འདི་ནས་འཇོག་རྒྱུ་ཡིན། ལེ་ཚན་རྗེས་མ་གི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ། གཤམ་ལ་བདུན་རེའི་བུད་མེད་ཀྱི་ལེ་ཚན་དེ་སྤྱན་འབུལ་ཞུ་ཡ་ཡོད། ལྷན་རྒྱས་སྐུ་ཁམས་བཟང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་གྱི་བུད་མེད་ལེ་ཚན་གཟིགས་མཁན་ཡོངས་ལ་ཐོག་མར་འཚམས་འདྲི་ཞུ་གི་ཡིན། 2017་ཟླ་བ་10་པའི་ཚེས་4་ཉིན་བུད་མེད་ཨ་རི་བ་བསྟན་འཛིན་སྒྲོལ་དཀར་ལགས་ཨ་མི་རི་ཀའི་དབུས་ནུབ་མངའ་སྡེ་མི་ནི་སོ་ཊའི་མེ་འཁོར་སྲི་ཞུ་ལྷན་ཁང་གི་ངེས་སྟོན་པར་བསྐོ་གཞག་བྱུང་ཡོད་པ་རེད། མི་ནི་སོ་ཊ་མངའ་སྡེའི་སྲིད་སྐྱོང་སྐུ་ཞབས་ཌེ་ཊོན་གྱིས་བསྟན་འཛིན་སྒྲོལ་དཀར་ལགས་སུ་ལོ་ཤས་རིང་མི་ནི་སོ་ཊ་མངའ་སྡེའི་མེ་འཁོར་བཟོ་ཚོང་ལས་ཁང་ཁག་དང་ཁྲོམ་རའི་ནང་དངོས་ཟོག་དབོར་འདྲེན་བྱེད་མཁན་མངའ་སྡེའི་ཞིང་པ་ཚོའི་མཉམ་དུ་ལས་དོན་མང་པོ་གནང་པའི་ཉམས་མྱོང་ཕུན་སུམ་ཚོགས་པོ་ཡོད་པར་བརྟེན། སྒྲོལ་དཀར་ལགས་མངའ་སྡེའི་མེ་འཁོར་སྲི་ཞུའི་ངེས་སྟོན་པར་བསྐོ་གཞག་གནང་པ་ཡིན་ཞེས་གསུངས་འདུག། ཁོང་ངེས་སྟོན་པར་བསྐོ་གཞག་བྱུང་སའི་ལྷན་ཁང་དེའི་ཁྱབ་ཚད་དང་ལོ་གཅིག་གི་དངུལ་རྩིས་འཆར་གཞི། ད་ག་ནང་བཞིན་ལས་དོན་གཞི་རྒྱ་ཆེ་ལོས་ཇི་ཙམ་ཡོད་མེད་སྐོར་བསྟན་འཛིན་སྒྲོལ་དཀར་ལགས་སུ་གནས་འདྲི་ཞུ་སྐབས་ཁོང་གིས། ད་ལྟ་ང་རང་ལ་མི་ནི་སོ་ཊ་མངའ་སྡེ་ གི་ཨ་ནི་མེ་འཁོར་བདེ་འཇགས་ཀྱི་འགན་འཛིན་བསྐོས་གནང་བ་རེད། ག་ཝར་ནར་མཱག་ཌེ་ཊན་རང་ཁོ་རང་གིས། ཨ་ནི་འདི་political appointee ཆགས་ཡོད་རེད། ཨ་ནི་མི་ནི་སོ་ཊ་ནང་ལ་ལས་ཁུངས་མང་པོ་ཡོད་རེད། དེ་ནང་ནས་ལས་ཁུངས་དགུ་ཙམ་མེ་འཁོར་གྱི་ཀམ་པ་ནི་ད་rail company ཁོ་རང་མཉམ་དུ་འབྲེལ་བ་ཡོད་པའི་ལས་ཁག་ཡོད་རེད། ཨ་ནི་དེ་ཚོ་དགུ་ཡིས་ནི་ཁོང་ཚོ་གི་ད་འགན་འདྲ་བོ་ཅིག་མེ་འཁོར་གྱི་ལས་ཀ་ག་འདྲ་ཅིག་ཡིན་ནའང་དེ་འདྲ་ཅིག་འགན་ཅིག་ངས་འཁུར་དགོས་རེད། གཉིས་པ་དེ་ང་ཚོ་མི་ནི་སོ་ཊ་གཞུང་གིས་ལོ་ལ་ཨ་རིའི་སྒོར་མོ་ས་ཡ་400་ནས་500་བར་དུ་འགྲོ་སོང་གནང་དགོས་རེད། མཉམ་དུ་ལ་མཚམས་མཚམས་ལོ་ཁ་ཤས་སྔོན་ལ་དེ་འདྲའི་རེལ་ཕར་ཚུར་ག་དུས་བརྒྱབ་ནས་དཀའ་ངལ་འཕྲད་ནས་མི་མང་ལ་དཀའ་ངལ་འཕྲད་ཡོད་རེད། མི་མང་གྲོང་གསེབ་ནས་ཕར་བཏོན་འོང་ཐུག་རེད། ཨ་ནི་chemicals ལབ་ནས་འདྲ་མི་འདྲ་ཐོན་འོང་དུས་ཙམ་པ་ལ་ཨ་ནི་འདི་སེམས་ཁྲལ་ཡོད་རེད། ཨ་ནི་འདི་གི་ག་ཝར་ནར་ཁོ་རང་གིས་ང་དེ་འདྲའི་ལས་ཀ་ཅིག་བསྐོས་དུས་ཙམ་པ་ལ་ད་ལོ་ལོ་གཅིག་དང་ཕྱེད་ཀ་ད་ལོ་གཅིག་དང་ཕྱེད་ཀ་ནང་ལ་ང་ཚོ་ག་ཝར་ནར་ཁོ་རང་གི་rail council ལབ་ནས་rail company ཆེ་ཚང་མ་མཉམ་དུ་བྱས། ཨ་ནི་ག་ཝར་ནར་ཁོ་རང་གིས་བསྐོས་བཞག་པའི་འགན་འཛིན་གཞན་པ་འདི་ཚོ་མཉམ་དུ་ལ་ཁོང་ཚོ་ཚང་མས་ཁ་ཅིག་ཚོགས་འདུ་ཅིག་ཚུགས་ཀྱི་ཡོད་རེད། འོ་དེའི་ནང་ལ་ང་རང་ད་ག་ཝར་ནར་སྐུ་ཞབས་བྱས་ནས་འོ་དེ་rail council གི་chair ཆགས་ཡོད་རེད། ད་ལོ་གཅིག་དང་ཕྱེད་ཀ་ནང་ལ་ང་ཚོ་གི་safety ལབ་ནས་ག་འདྲ་བྱས་ནས་ང་ཚོ་གཟབ་གཟབ་གནང་ནས་མེ་འཁོར་གྱི་ཅ་ལག་ཡར་མར་འཁྱེར་དགོས་ཡོད་པ་ཅིག་ལ་གཟབ་གཟབ་ག་འདྲ་གནང་དགོས་འདུག་འོ་དེ་བསམ་བློ་བཏང་ཡ་གཅིག་གཉིས་པ་དེ་ལ་མི་ནི་སོ་ཊ་གི་གྲོང་གསེབ་ཁག་ཆུང་བ་དེ་ཚོ་ལ་ཨ་ནི་མེ་འཁོར་གྱི་ལྕགས་ལམ་མེད་ནས་ཨ་ནི་ཡར་རྒྱས་འགྲོ་མ་ཐུབ་པའི་དེ་ཚོ་ལ་ནི་ཡར་རྒྱས་ག་འདྲས་འགྲོ་དགོས་འདུག་དེ་འདྲས་ཅིག་བསམ་བློ་བཏང་དགོས་རེད། མི་ནི་སོ་ཊ་མངའ་སྡེའི་འགྲིམ་འགྲུལ་ལྷན་ཁང་གི་འགན་འཛིན་སྐུ་ཞབས་ཆར་ལི་ཛེ་ལི་ཡིས་བསྟན་འཛིན་སྒྲོལ་དཀར་ལགས་ཀྱི་ཉམས་མྱོང་དང་ཧུར་བརྩོན་ལ་གདེང་འཇོག་ཆེན་པོ་གནང་གི་འདུག། I'd like to say a few words about Tenzin Dolkar. ངས་བསྟན་འཛིན་སྒྲོལ་དཀར་ལགས་ཀྱི་སྐོར་ལ་ཡང་ཚིག་ཁ་ཤས་ཞུས་པ་ཡིན་ན། ཁོང་ནི་སྲིད་སྐྱོང་ཌེ་ཊོན་གྱིས་མངའ་སྡེ་གཞུང་ལ་ངེས་པར་དགོས་གལ་ཆེ་བའི་ལས་བྱེད་གྲུང་པོ་ཞིག་དང་། འཇོན་ཐང་ཡོད་པ། ཐབས་ཇུས་ལ་མཁས་པ་དང་འཆར་གཞི་ལྡན་པའི་སྒོ་ནས་ལས་དོན་འགན་འཁུར་བྱེད་ཐུབ་མཁན་ཞིག་རེད། ངས་ཁོང་དང་མཉམ་དུ་འགྲིམ་འགྲུལ་དང་སྲིད་ཇུས་གཏན་འབེབས་ཐད་ལ་ལོ་2་ཀྱི་རིང་ལ་ཡང་ལས་ཀ་མཉམ་དུ་བྱས་པ་ཡིན། ཁོ་རང་གིས་འབྲེལ་མཐུད་གནད་ལ་འཁེལ་བ་བྱེད་ཐུབ་ཀྱི་ཡོད་པ་ཙམ་དུ་མ་ཟད། གནད་དོན་ཁག་པོ་དེ་ཚོ་མགོ་ཚོས་པོའི་ངང་ནས་ཐག་གཅོད་བྱེད་སྟངས་ལ་བལྟས་པ་ཡིན་ན། མངའ་སྡེའི་མེ་འཁོར་སྲི་ཞུའི་ལས་དོན་གྱི་ཐོག་ལ་ལེགས་སྐྱེས་དང་འགོ་ཁྲིད་ཀྱི་ནུས་པ་སྟོན་ཐུབ་ཀྱི་ཡོད་པ་ཡིད་ཆེས་ཡོད། ཨ་རིའི་ནང་བོད་པ་ཕྱི་མི་གཞིས་སྤོས་པ་མི་རབས་དང་པོ་ཞིག་གིས་ཨ་རིའི་མངའ་སྡེ་གཞུང་གི་ལྷན་ཁང་གཅིག་གི་ངེས་སྟོན་པར་བསྐོ་གཞག་བྱུང་བའི་ཉམས་མྱོང་གི་ཐོག་ནས། ད་ལྟ་ཕྱི་རྒྱལ་ཡུལ་གྲུ་འདྲ་མིན་གྱི་ནང་འཚར་ལོངས་བྱེད་བཞིན་པའི་བོད་ཕྲུག་གཞོན་སྐྱེས་ཚོར་ལས་དོན་དེ་འདྲའི་ཐོག་སླེབས་ཐུབ་རྒྱུར་འབད་བརྩོན་དང་བློས་གཏོང་ག་རེ་གནང་དགོས་མིན་སྐོར་དྲི་བར་བསྟན་འཛིན་སྒྲོལ་དཀར་ལགས་ཀྱིས། ཐོག་མའི་དུས་ལ་ནི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་གྱིས་ང་རང་གཞིས་ཆགས་ཨོ་རི་ས་ཕུན་ཚོགས་གླིང་ལ་འཚར་ལོངས་བྱས་ཡིན། ནི་ཁོང་ཐུགས་རྗེ་བཀའ་དྲིན་གྱིས་ང་ཚོ་བཙན་བྱོལ་གཞན་པ་དང་མ་འདྲ་བར་ང་ཚོ་བོད་པ་ཚང་མ་རུབ་རུབ་བྱས་ནས་གཞིས་ཆགས་ཁག་ལ་བསྡད་ཡ་རག་ཡོད་རེད། དེ་འདྲས་ཅིག་བསྡད་ཡ་རག་དུས་ཙམ་པ་ལ་ང་རང་འཚར་ལོངས་བྱེད་དུས་ཙམ་པ་ང་རང་བོད་པ་ཡིན་པ་དང་ང་རང་སྐད་ང་རང་རིག་གཞུང་ནི་ང་རང་གི་ནང་ཆོས་འདི་སྦྱང་ཡ་རག་ནས་ནི་ང་ངོ་བོ་འདི་ཤུགས་ཆེན་པོ་ཅིག་ཆགས་ཐུབ་སོང་། གཉིས་པ་དེ་ལ་ནི་ང་རང་ཕ་མ་གིས་དཔེ་དཀའ་ལས་རྒྱག་བཞིན་ཡོད། ཕ་མས་ཀྱིས་ཞིང་ཁ་བཏབ་ཡོད་རེད། ཕ་མས་ཀྱིས་ཚོང་བརྒྱབ་ནས་ཁོ་རང་ཕ་མ་རང་སློབ་སྦྱོང་བྱེད་ཡ་གི་གོ་སྐབས་རག་ཡོད་མ་རེད། མཐོ་རིམ་སློབ་སྦྱོང་བྱེད་ཡ་རག་ཡོད་མ་རེད། འདི་གིས་ནི་ང་ཚོ་སྤུན་ཀྱག་ཚང་མ་ལ་ཆུང་དུས་ནས་སློབ་སྦྱོང་བྱེད་དགོས་རེད། བོད་གཞུང་དང་ཁོང་རྒྱལ་བ་རིན་པོ་ཆེ་ལ་ཕན་ཐོགས་ཐུབ་པ་བྱེད་དགོས་རེད་ལབ་ནས་ཆུང་ཆུང་སྒང་ནས་བསླབ་བྱ་བརྒྱབ་བཞག་ཡོད་རེད། གསུམ་པ་དེ་ལ་ནི་ང་རང་རང་གི་མཐོ་སློབ་སློབ་སྦྱོང་བྱེད་དུས་ཙམ་པ་ལ་ཕ་མ་ཚོ་ནས་དངུལ་ལེན་མ་དགོས། ང་རང་སི་ཀོ་ལར་ཤིབ་རག་ན་སི་ཀོ་ལར་ཤིབ་རག་རེད། སི་ཀོ་ལར་ཤིབ་མ་རག་རྒྱུ་ཚང་མ་ང་རང་རང་གི་ལས་ཀ་ལས་པ་དང་ལས་ཀ་ལས་ནས་སྤྲད་ཐབས་བྱས་ཡིན། མཉམ་དུ་ལ་ཨ་ནི་ཨིན་ཊརན་ཤིབ་ལབ་ནས་བྱེད་དུས་ཙམ་པ་ལ་ཉམས་མྱོང་མང་པོ་ཅིག་བསགས་ནས་བསགས་པ་མ་ཟད། ཨ་ནི་ག་འདྲ་ཅིག་སྤྱི་ཚོགས་ད་ང་རང་འདྲ་བྱས་ན་ཨ་རིའི་སྤྱི་ཚོགས་དང་ཨ་རིའི་གཞུང་ནང་ག་འདྲ་ཅིག་ལས་ཀ་ལས་དགོས་འདུག་སུ་མཉམ་ངོ་ཤེས་བྱེད་དགོས་འདུག་ཨ་ནི་ག་འདྲ་ཅིག་སི་ཀིལ་སི་ལབ་ནས་ཁོང་ཚོ་གིས་ག་འདྲ་ཅིག་མི་བརྩི་གི་འདུག་ལས་ཀ་བྱེད་འདུག་དེ་འདྲས་མང་པོ་ཅིག་ངོས་ལེན་བྱས་ནས་ཧ་གོ་ཐུབ་སོང་། འདི་གིས་ང་ལམ་འགྲོ་འགྲོ་སོང་། མི་ནི་སོ་ཊ་མངའ་ཁུལ་ནི་ཨ་མི་རི་ཀའི་ནང་ནིའུ་ཡོག་རྗེས་བོད་མི་མང་ཤོས་གནས་སྡོད་གནང་སའི་ས་གནས་ཤིག་ཡིན་པ་དང་། མངའ་སྡེ་གཞུང་གི་ལྷན་ཁང་ཞིག་གི་མཐོ་རིམ་གྱི་གོ་གནས་ཐོག་བོད་མི་གཅིག་སླེབས་ཐུབ་པ་དེ་བསྔགས་བརྗོད་འོས་པ་དང་། གཞོན་སྐྱེས་ཚོས་མིག་དཔེ་ལྟ་འོས་པ་ཞིག་ཡིན་པའི་སྐོར་མི་ནི་སོ་ཊ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཞོན་བསོད་ནམས་རྡོ་རྗེ་ལགས་ཀྱིས་འགྲེལ་བརྗོད་གནང་གི། བསྟན་འཛིན་སྒྲོལ་དཀར་ལགས་ཆུང་དུས་རྒྱ་གར་ཨོ་རི་ས་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་ནས་ཡིན་པ་དང་། ལོ་17་སྐབས་ཨ་མི་རི་ཀར་ཕ་མ་གཉིས་དང་ལྷན་དུ་གཞིས་སྤོས་གནང་བཞག་དེའི་རྗེས་ཨ་རིའི་མི་ནི་སོ་ཊ་མངའ་སྡེའི་མཐོ་སློབ་ནས་རྒྱལ་སྤྱིའི་གནད་དོན་དང་སྤྱི་ཚོགས་ཞབས་ཞུའི་སློབ་ཚན་གྱི་ནང་བསླབ་པ་མཐར་སོན་གྱི་ཕྱག་འཁྱེར་བཞེས་གནང་འདུག་ཁོང་གིས་བོད་སྐད་དང་དབྱིན་སྐད། ཧིན་དི་བཅས་སྐད་ཡིག་གསུམ་མཁྱེན་གྱི་འདུག་མ་ཟད། ཁོ་རང་སྐྱེས་ཡུལ་རྒྱ་གར་ཨོ་རི་ས་མངའ་སྡེའི་ཡུལ་སྐད་ཨོ་རི་ཡ་ཡང་ཕྲན་བུ་མཁྱེན་གྱི་ཡོད་པ་རེད། ད་ལྟ་གོང་དུ་གཟིགས་པའི་བུད་མེད་ཀྱི་ལེ་ཚན་དེ་རྩོམ་སྒྲིག་སྙན་སྒྲོན་ཞུ་མཁན་རིན་ལྡན་སྒྲོལ་མ་དང་བརྙན་པར་སྒྲིག་སྦྱོར་གནང་མཁན་ནོར་བདེ་ལགས་རེད། རྣམ་པ་ལྷན་རྒྱས་ང་ཚོའི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ལྷན་རྒྱས་ག་ལེར་བཞུགས། ཡང་རྗེས་སུ་བསྐྱར་དུ་མཇལ་ཡོང་།